དེ་རིང་ང་ཚོ་40 plus team ཚང་མ་ཨ་ནི་དེ་རིང་དགོང་ཁ་ལ་འཕྲིན་བཅོལ་ཞིག་ཕུལ། ཨ་ནི་དེ་སྨར་ལས་ཁུངས་ལ་དགོང་ལ་བཅར་རེ་ཡིན། ང་ཚོ་ཊིམ་ཚང་མ་འཛོམས་འོང་ཡོད་དེ། ཁོ་ར་ལོ་ཊི་རེད། ཇེ་ཇེ་ཆེ་བསྟན་འཛིན་ཆེ་བསྟན་འཛིན་ཀུན་དགའ། ཆོས་འཕེལ་བཀྲ་ཤིས་ཚོགས་གཙོ། ཨ་ནི་ནོར་བུ་གཉིས་ཕར་འདུག་ཡ་ད་དུང་ང་ཚོ་མར་ལས་ཁུངས་ཤིག་འགྲོ་ཡ་ཡིན། སྐུ་ངོ་བཅར་ག་བསྟན་འཛིན་ཀུན་དགའ། ཨ་འདི་ཀརྨ་ཡོད་སྲིད། སི་པོར་ཊི་ཀ་ལབ་ཚོགས་གཙོ། ཆ་ལ་ཀོ་ཆ། ཁོ་ར་བསྟན་འཛིན། ཨོ་སི་ཀྲོ་ལི་ཡ་ནས། འདི་སྤོག་ར་སྐྱིད་པོ། ཆོས་འཕེལ། ནོར་བུ། ཨ་ནི་བློ་གྲོས། ཨ་ནི་བསོད་ནམས། ང་ཚོ་མེན་མིཌ་ཕིལ་ཌི། ནོར་བུ། ཀེབ་ཊན། མོན་གྷོ་ལ་སའུཐ་ཀབ་ཟེར་ག་ག་རེ་སའུཐ་ཀབ་ཟེར་ག་འགྲོ་རེད། ད་ནང་བཞིན་གྱི་ཀོན་སིལ་ལ་ཇི་སི་ཨེམ་ཟེར་ག་འགྲོ་རེད། ག་དུས་ནས་ངས་ད་ག་ར་ལབ་བསྡད་ཡོད། ཡིན་ན་ང་ཚོ་གཞིས་ཆགས་ཀྱི་མི་ཉམ་ཆུང་ཡག་པོ་ཡོད་རེད་ལབ་ནས་ལབ་ཀྱི་ཡོད་རེད། རྩེད་མོ་རྩེ་ག་འགྲོ་གི་རེད། ང་ཚོ་གི་གཞིས་ཆགས་ཀྱི་ད་ལྟ་ཡ་རབས་བཟང་སྤྱོད་ཀྱི་རྣམ་པ་ཤོར་ར་དེ་ག་དུས་ནས་བརླག་བཅུག་རྒྱུ་ཡོད་མ་རེད་ལབ་ནས་ལབ་ཀྱི་ཡོད་རེད་པ། ཨ་ནི་ཉེ་ཆར་ང་ཚོ་ད་ཇི་སི་ཨེམ་རྩེ་དུས་ཙམ་པ་ལ་ཡ་མི་མང་པོ་ཞིག་ཚོར་སྣང་བྱུང་ཡོད་རེད་ད། ཀོ་ལི་གལ་མི་དཔེ་ཡག་པོ་རྩེ་གི་འདུག་ཀོ་ལི་གལ་ཀོ་ལི་གལ་དེ་ཡར་འགྲོ་ས་རེད་ཟེར་དེ། ཁོ་ཚོས་ག་ཆེན་ལབ་དགོས་རེད་ལབ་ན། ཕ་གིའི་རྩེད་མོ་གི་སྒྲིག་གཞི་དང་མཐུན་པའི་སྒོ་ནས་བཟང་སྤྱོད་ལྡན་པའི་སྒོ་ནས་ཡར་རྩེ་གི་རྩེ་ནས་ནི་ཡག་པོ་ཅིག་སླེབས་ཀྱི་ཡོད་པ་སོང་ཙང་མི་ཚང་མ་ལ་གདེང་ཚོད་དེ་ཡོད་རེད། ད་ང་ཚོ་ཤོར་ད་ཤོར་རེད་དེ་ཡིན་ནའི་ལས་མི་ཚང་མའི་སེམས་ལ་ཡ་ད་ཕ་གིའི་ལྟད་མོ་ལྟ་མཁན་ཆ་ཚང་གི་སེམས་ལ་ཡ་ཀོ་ལི་གལ་གྱི་ཡག་པོ་རྩེ་གི་འདུག་ལབ་དུས་ཙམ་པ། ཀོ་ལི་གལ་གྱི་རྩེ་སྟངས་དེ་ད་སྒྲིག་འཛུགས་དང་རྩེད་མོ་གི་ད་རུལ་ཅིག་ཡོད་ར། དེ་དང་མཐུན་པའི་སྒོ་ནས་ཡག་པོ་རྩེ་གི་ཡོད་པ་སོང་ཙང་བསྟོད་བསྔགས་དེ་ཐོབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ང་ཚོ་40 plus ཡང་ཕ་གི་ལ་རྩེ་ག་འགྲོ་གི་རེད། ད་ག་ནང་བཞིན་ད་ང་ཚོ་ད་ཁོ་ར་རྒྱལ་ཁ་ཐོབ་ན་ད་ཡག་ཤོས་ཅིག་མ་ཐོབ་པ་ཡིན་ནའི་ལས་དེ་འདྲ་ང་ཚོ་གི་གཞིས་ཆགས་ཀྱི་ཅིག་ཡོད་ར། མི་དངོས་གནས་ཀོ་ལི་གལ་མི་ཡོད་ད་བཟང་སྤྱོད་ཡོད་ད། ཀོ་ལི་གལ་མི་དཔེ་ཉམ་ཆུང་ཡོད་རེད་ཡག་པོ་ཡོད་རེད་ལབ་ཡ་ཞུ་ར། དེ་ག་དུས་ནས་མེན་ཊེན་བྱས། ཨ་ནི་སོ་སོ་རང་གི་རྩེད་མོ་རྩེ་དུས་ཡིན་པ་ནས་ལས་ད་དཔེ་ཁ་ལོ་བོར་ད་ཅིག་ག་སོ་སོ་ཐོབ་ན་ནི་གཞན་དག་ད་ག་རེ་བྱས་ན་བྱས་བསམ་ཅིག་རབ་ཞུ་བ་རྩེ་གི་འདུག་དེ་འདྲས་ཡང་མ་ཡིན་པ་བྱས་ར། ད་ཕར་ཕྱོགས་དེ་ལ་ཡང་བསྟུན་དགོས་རེད་བ། རྩེད་མོ་གི་སྒྲིག་འཛུགས་ཀྱི་རུལ་ཅིག་གི་བར་ལ་འགྲོ་དགོས་དུས་ཙམ་པ་དེ་དང་མཐུན་པའི་སྒོ་ནས་ནི་སོ་སོ་ག་ཚོད་ཚོད་ཡག་པོ་རྩེ་ཐུབ་ཀྱི་འདུག་དེ་རྩེ་ཡ་རེད་འདུག་ཨ་ནི་རྒྱལ་ཁ་ཐོབ་ན་ནི་ཕ་གི་རེད། ད་ཞིག་དེ་ལས་རེད་དཔེ་ཡག་པོ་ར། ཨ་ནི་ཧ་ཐོབ་པ་ཡིན་ན་ནི་གང་ལྟར་ཀོ་ལི་གལ་གྱི་མི་དེ་ཡ་འདུག་ད་ལས་ཞུ་ར། དངོས་གནས་དྲང་གནས་དཔེ་ཡག་པོ་འདུག་ལས་ཞུ། ད་ག་འདྲ་ཕ་གི་ལ་ཡང་ང་ཚོ་ག་ལ་གང་འཚམ་མཐོང་ས་ར། འོ་དེ་ནང་བཞིན་ཞིག་ད་འོ་དེ་འདྲ་ཞིག་ཡོང་དེ་ཅིག་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ཁྱེད་ཚོ་ཚང་མ་ལ་རྒྱལ་ཁ་ཐོབ་བྱས་མ་ཨ་ནི་འགྲོ་ཡ་ཡོད་པའི་རེ་བ་བྱེད་ཀྱི་ཡོད། ལགས་སོ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ད་དེ་ག་རང་རེད། ཨ་ནི་ང་ཚོ་ད་སང་ཉིན་ཞོགས་ང་ཚོ་སྔ་རྐྱང་ཐོན་ཡིན་པ། ཞོགས་ཀའི་ཆུ་ཚོད་4པ་ལ་ཐོན་ཡིན། དེ་ཆུ་དེ་ནས་ཞོགས་ཀའི་དགོང་ཁ་འགྲོ་ཡ་དང་ལས་ཁུངས་ལ་བཅར་ཡ་དེ་ཚོ་ཡོང་གི་མི་འདུག་ཚོད་དགུ་མི་ཤི་གོ་ཤི་མེད་ར་ལས་ཁུངས། དེ་བཞིན་དེ་རིང་ང་ཚོ་ཉི་མ་གཅིག་སྔོན་ལ་ལས་ཁུངས་ལ་བཅར་ཡ་དང་བྱས་དགོང་ཁ་ལ་འཕྲིན་བཅོལ་བཏང་ཡ་དེ་ཚོ་ཚང་མ་ཉི་མ་གཅིག་སྔོན་ལ་བྱས་ཡིན། ད་ང་ཚོ་སང་ཉིན་ཞོགས་སྔ་རྐྱང་ཆུ་ཚོད་4པ་ལ་ཐོན་ཡིན། ཨ་ནི་ཆུ་ཚོད་12ལ་གནམ་གྲུ་རེད། དགོང་དག་ཆུ་ཚོད་3པ་ཙམ་ལ་ཕར་ཧེ་མི་ཊོན་སླེབས་འགྲོ་རེད། ལགས་སོ། ཆུ་ཚོད་4པ། ཐོན་ཡིན། ཆུ་ཚོད་4་པ་ལ། अभी नहीं, चलो। यार, ब्रेक जस्ट 2 मिनट का अंदर, इतना जल्दी क्यों? क्या भाई, एकदम। སི་སང་རུ་ཆེ་དོ། ཡ་ད་ང་ཚོ་དེ་ཞོགས་ཀའི་ཆུ་ཚོད་4་པ་ཐོན་པ་ད་འདུག་བྱས། ལམ་ཁ་དཀྱིལ་མ་དེར་ཅིག་བཀག་བྱས་ང་ཚོས་བྷི་རེག་ཅིག་བཀར་ཡིན། अभी नेक्स्ट स्टॉप कहाँ पर है? कौन सा इडली? मधुर इडली। मधुर इडली है, तरतरी इडली बोला अभी। मैं बोल रहा है, हाँ। मधुर इडली में खड़ा करो। मधुर में? मधुर में नहीं खड़ा करेगा। नहीं, ततले इडली में खड़ा करेगा। ततले इडली। और ततली। थार की साइलेंसर। ततले इडली सुपर। ठीक है, ठीक है। अभी चलो, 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 राइट। ततले इडली। བྷི་རེག་ཕ་སི་ཟ་ཅིག་ཞོགས་ཇ་ཟ་ཟ་ཤི་ལི་ད་དེ་བྷི་རེག་རེ་ནུ་ཀ། ཨིད་ལི་སྐད་གྲགས་ཞུ་ལ་སེ་ཅཊ་ནི་བོ་ཊ་ལིང་འོར་རྐྱང་ཤ་ཤི། ཨ་ཆེན་པོ་ཅཊ་ནི་ད་བོ་ཊ་ལིང་འོར་སུ་སུ་ལུས་ཤི། ཨིད་ལི། ཏོ་ཏ་ཨིད་ལི་རེད་ད་འདིར་སེ། ཨོ་ཨིད་ལི་ཡག་ཏོ་འདུག་གས། ཨིད་ལི་ཞེས་མར་ཅིག་བྲིས་འདུག་ཅཊ་ནི་ཡག་ཏོ། དེ་ག་རེ་འདི་མར་དེ་ས་བར་བཞེངས་དེ་ན། ཨ་ལུ་དེ་དེ་ཨམ་བ་ཏེར་དོག་དོག་ཤི་ལུ། ཨོ་ལོ་ཤ་རེད། འགྲིག་དང་པོ་དེ་སོ་ཨེ་ད། ཞིམ་པོ་དེ་གས། ད་ལེ་མོན་རའི་སི་རེད། ཅཊ་ནི་བླུགས་ད་ག་ཚོད་བླུགས་བླུགས། བལ་ཏིང་ཡང་ནོར་ན། བལ་ཏིང་། ཞིམ་པོ་འདུག་ཡག་པོ། ཚང་མ་ཡག་པོ། ག་འདིར་བསྟན་འཛིན་ཞིམ་པོ་འདུག་ཨིད་ལི་ཡག་པོ་འདུག་ད་ལེ་མོན་རའི་སི། ལེ་མོན་རའི་སི། अभी लेट होगा जल्दी। གནམ་གྲུ་ལེ་ཊི་ཆེ་ལ་ཇོགས་འགྲོ་ད། ཨ་ཡ། ད་ཐེངས་ད་ཤར་རྒྱག་གནམ་ཐང་བར་དུ་ཤར་རྒྱག་འགྲོ་ཡ་རེད། ཚེས་12་གནམ་གྲུ་རོ་ལེ་ཊི་བྱས། ལགས་སོ། བསོད་ནམས་གོལ་གཉིས། དེ་ངོ་གོལ་ག་ཚོད། གོལ་གསུམ། གོལ་གསུམ། ཕའི་ནལ་ལ་གོལ་ག་ཚོད། ཞེ་པ། ནུ་ག་ཚོད་གོལ་ལོས། ནུ་གོལ་ལོ་གསུམ། རྐང་པ། རྐང་པ། གོལ་གཉིས། གཅིག་གོལ། དེ་ངོ་གོལ་ག་ཚོད། གཅིག་གདོང་པ་ཡི་ལས་བྱེད། ཇོ་ལ། ཡ་ད་ལེ་འགྲོ་འདུག་ག་ཚོད་ག་ཡ་རེ་ཁོ་ཌི་ཕེན་སི་རོ་ལ། ཡ་ཇོ་ལ་འདི་ཚོ་གོལ་གཉིས། ཊ་ཕིག་ཇམ་སྟངས། आ गया, आ गया, आ गया, आ गया। ལགས་སོ། ཕར་སའིཌ། फटाफट। ལགས་སོ་དེ། འོ་འདི། ད་འདིར་ཊར་མི་ནལ་2། ལྡི་ལི་གི། ད་འདི་ཡག་པོ་བཟོས་ཤག་གནམ་ཐང་། ཨོ་ར་ག་རེ་གི་བམ་བུ་གི་བཟོས་སྐད་ཆ་ཡིན་ཟེར་ར་ཡིན། ཆ་ཤས་ཡིན་བམ་བུ་ཡིན་པའི་སྐད་ཆ་ཡིན་ཟེར་རོ། པེན་རོ་ཡིན་བམ་བུ་ཡི་འདི། བམ་བུ་ཊའིབ་ཡིན་པའི་སྐད་ཆ་རེད་དོ། གང་ཡིན་དེ་ཡིན་དཔེ་སྙིང་རྗེ་པོ་བཟོས་ཤག་ཡ་ད་བབས་ཡ། बाप रे། སི་སང་ཞིག་གི་མ་ཐེ་རོ་ཨ་རླུང་བུ་སྐྱིད་ཡོད་ལ། ཡ་ཁོ་དོན་འགྱུར་དང་། ཡ་དེ་གནམ་གཤིས་འདི་སྐྱིད་ད་དེ། གནམ་ཐང་ལ་དཀོན་མཆོག་ད་དེ་རིང་ཡ་ཚེས་པ་ག་འདྲ་ན་གང་ཞིག་ལྡེ་ར་ལྡུན་ལ་སླེབས་ས་མ་བཏང་ཚོ། ང་ཚོ་དེ་སྤུ་གུ་11་ཡོད་རོ། སྤུ་གུ་ལྔ་ཡོད་ར་ཡོད་ད་ལྟ། ལྡི་ལི་གཡས་གཡོན་འདི་ཡོད་རེད། ང་ཚོ་དེ་པི་ལེ་ཡར་11་འགྲོ་གི་ཡོད་ར། བི་སྟ་ར་རེད། བི་སྟ་ར། ཨ་ནི། ཕར་འགྲོ། ཕར་འགྲོ་ཡར་འགྲོ། ཊི་ཀེ་ཊི་ལེན། པར་ས་ཆེ། ཁྱེད་ཚོ་ངོ་། ཨིན་མདོག་དོ། ཆེ་བ་ཐ་ཡ་འགྲོ་ཡ་རེད། ཨོ། ཨ་ནི། བློ་གྲོས། ང་འདི་སོང་ང་འདི་ད། ཨོ་ཁེ་རེད་དོ། ཨོ་ཁེ། ཨིན་མདོག་དོ། འདི་ད་དགོན་པ་སྙིང་རྗེ། ཐེན་ཅི། ཨོ་ཁེ་རེད་དོ། ཚོགས་གང་འདོད་ད། ཀྱུ་དོ། ད་འགྲོ་རང་ཚོ། སི་ཤི་འགྲོ་རང་ཚོ་སི་ཤ་ནི། ཨ་འདི་བ་བུ་བསོད་ནམས་ཐེན་ཅི་ཀུན་དགའ། ག་རེ་གོ། ག་རེ། ག་རེ། Gate number D11. D11. C11 དེ་རེད། C11 དེ་རེད། ཅ་ལག་པར་ཕར་བཏང་ས་ཡིན། ཨ་ཡ། འདི་ཤིང་སྡོང་འདི་པ་སྙིང་རྗེ་ཨ། དངོས་གནས་རོ། དངོས་གནས་ད། དངོས་གནས་སྙིང་རྗེ་སོང་། འདི་ཚང་མ་དངོས་གནས་རེད་ད། འདི་སྒང་འདི་ཚང་མ་དངོས་གནས་རེད་ད། རྩ་བར་དངོས་གནས་རེད་སྒང་ལ་རྩ་ལ་བར་ད་མེ་མདའ། ཨ་ད་ཆང་བ། རེད་སྙིང་རྗེ། ད་འདི་པུལ་དོན་དུ་ཡོད་ད་ཕ་ད་ཆུ་དེ་སྙིང་རྗེ། དེ་ད་འགྲོ་རེད་ལེ། ད་གཞི་ནས་སན་རྒྱག་ཤག་སན་རྒྱག་རོགས། ད་དེ་ང་ཚོ་ཀལ་མི་ཊར་ལ་ཐར་སོང་ལེ་གཞི་ནས། དེ་གོལ་མི་ཊར་དེ་ཤལ་དུ་ལ་སྐྱ་ཡར་ཞེས་ས་དེ་ག་རེ་ནས་ཀམ་དེ་ཀམ་དེ་ཁོ་ཞེ་དེར་དུ་ནི་རེད། ཡ་ཡ་ད་ང་ཚོ་ཅ་ལག་པུ་ར་པ་དེ་ཕྱི་ས་སོ། འགྲོ་འགྲོ་འགྲོ། སིཊ་ནམ་བར་སོ་སོ་ཡོད་ད་སྒེའུ་ཁུང་ག་རེ་དགོས་མ་ཟེར། སིཊ་ནམ་བར་ག་རེ་ཧ་གོ་རུ་སོ་སོ་ད་འགྲོ་ཡར་དེ། འགྲོ། ད་འགྲོ་འགྲོ་འགྲོ། པར་པར། ཐུགས་རྗེ་ཆེ། སྒྲོལ་མའི་ཚིག་ནང་ལོགས་ག་འདི་ཡག་པོ་བརྗོད་ཤིག་ཁོ་རོ་གར་ཌེན་ནང་ལོགས། གནམ་ཐང་ཡག་པོ་འདུག་འགྲོ། ཝའོ་དེ་ད། ཉམས་པར། མི་འདུག་ད་དངོས་གནས་རེད་འདུག་ད། བཱ་པ་རེ། ཨེ་འདི་ཁོང་ཚོ་མེན་ཊེན་བྱེད་འདུག་ར་ཆུ་བླུགས་ཕྱིན། ཇོ་རྒྱབ་བྱེད་དོ་བཱ་པ་རེ་ཨེ་འདི་ཡག་པོ་འདུག་སྙིང་རྗེ། བོགས་བོགས་ནང་བླུགས་ཡོད་འདུག་གོ། ཚང་མ་འདུག་བཱ། ར། ཨའི་སྙིང་རྗེ་སེ་ཤི། དཔེ་སྙིང་རྗེ་པོ་ལྟ་ཞིག་མེད་འགྲོ་བ། ནང་ལོགས་ཚང་མ་ལྗང་རེ་ལེ་ཤི། མེད་འགྲོ་དཔེ་སྙིང་རྗེ་མེད། སྐད་དེ་རེད་འགྲོ། འགྲོ་འགྲོ། འདི་ད། དེ་འདི་ཀེག་ཊས་སྡོང་པོ་ཏོ་ག་འདི་ཆེ་ལ་འདི། སའིས། ལོ་མ་རེད་མི་འདུག་འདི་ཚེར་མ་ཚང་མ་ལོ་མ་རེད། རེད། རེད། དེ་རེད་ད། ད་རྒྱལ་ལས། ད་ཅེ་ཀིང་ད་ཚང་མ་ཚར་སོང་། ད་ལྷོད་ལྷོད་བྱས་འདིར་ཚོུད་གཅིག་ཚོུད་གཅིག་བསྡད་ད་ཚོ། ཚོུད་གཅིག་སོང་། ད་ལྷོད་ལྷོད་བྱས་བསྡད་ཡིན། དངོས་འདི་མིའུ་ཟི་ཡམ་འདི། འདི་སྙིང་པོ་དེ། བ་འདུག་མིའུ་ཟི་ཡམ་རེད་མིའུ་ཟི་ཡམ། ཤ་ལ། སྙིང་རྗེ་རེད་འདི་སྡོང་པོ་དེ་ཚོ། འདི་དང་འདི། ཨེ་འདི་སྙིང་རྗེ་ལ། མཛུབ་མོ་འདྲ་སྡོང་པོ། ཧང་སང་ཡག་པོ་ཐོན། འགྲོ། བོས། ཨ་ཙི་རོ། ཨ་དེ་མ་ཤོ་པིང་བྱེད་ཁ་ལག་ཅིག་ཟ་འགྲོ། ང་ཚོ་རོགས་པ་པོར་མ་ད་ཐ་མ་གཏོང་ནི་རེད། རོགས་པ་པོར་ཐ་མ་གཏོང་ནི་སྐྱིད་པོ་ཞིག་དེ་ཕྱི་ལོ། ཐ་མ་གཏོང་ས་ཕྱི་ལོ་རེད་ཤག་ཡ་འགྲོ་ང་ཚོ་འདི་མ་ཅིག་ཟ་བ་འགྲོ་ད། ཐ་མ་མོ་གཏོང་ཡོང་གུ་རུབ་འདི། ས་འོ་ད་དེ་མ་ཀེབ་སི་འགྲོ་ན། ཨོ་གོ་ཁྲིམས་རེད་ད་དེ་ཡང་ས་བ་ཤི་ལ། འདྲག་མ་འགྲོ་རེད་ལ་ཤ་འདྲག་ཡེ་གཞན་འདྲག་མ་འགྲོ་ཆགས་ལ་ར་གོ་ད་ཉུང་རེད། ཡ་ད་དེ། ཀེབ་སི་ཅིག་ས། ཐེངས་ད། བྷི་རེག་ཕ་སི་ད་གནམ་གྲུ་གནམ་གྲུ་ནང་ཅིག་ཡོད་ཡོད་རོ། པ་སེ་རེད། ཡ། མི་སི་ཏར་ནམ་དུ་ར་དུ་ཧོ་དེ་མི་སི་ཏར་དེ་དེ། ཌའི་རེག་ཛི་རེད། ཌའི་རེག་ཛི་རེད་ནི། ཚོ་སུམ་པ་དེ་ཨ་དེ། 25། 50 དོ། དྲུག་པ། ཨོ་དེ་ལ་ཊིམ་གཞན་པ་ཞིག་འདུག་ཡོད་དེ། ཁྱིམ་པའི་ང་བཀྲ་ཤིས་གསུམ་ཆ་རེད། ཕ་གི་ང་རང་ཚོ་རོགས་པ་པ་འདུག་བསྟན་འཛིན་གོང་དེ་ནེ་པཱལ་ཊིམ་ཞིག་དེ་སླེབས་རེད་ཤག་རོགས་པ་པ། དེ་ཁོ་ར་དེ་རེད་ད་ག་རེ། ཕར་དིན་ཁཱན་ཆེ། ཕར་དིན་ཁཱན། ཕར་དིན་ཁཱན། ཨག་ཤ་ཁཱ་ན། ཨ་ཡ། དེ་བྱང་ཚེ། བཀྲ་ཤིས་ཆེ། ཆོས་འཕེལ་ཆེ། འདུག་སེ་ད་གནམ་གྲུ་ཕེབས་རན་ཤག་ས་ར་རེད། ས་ཡ་ས་ས་དང་ཟེར་ནས་ལ་ང་ལ་ང་དང་ང་ག་ལ་རེད་འདུག་སེ། ཨ་ད་ག་ལ་ཚོ་ཚོ་རེད། ཨ་མ་ཨ་ཤ་ཡོད་ལ་ཤ་ཡོད་ག་རེ་ཅིག་ནས་ཟེར་རེད། ཅི་ཀན་རེད། ཅི་ཀན་ཆེ། བྷི་རེ་ཌི་སྐམ་པོ་ཞིག་འདུག་ཅི་ཀན་འདུག་ཨ་ནི་ལེ་མོན་རའི་སི་འདུག་ཨ་ལུ་འདུག་དེ་ལ་ཀེག་འདུག་དེ་འདུག་ཆ་ཡོད་རེད། ཆ་གོ་ལོས་རེད། ཁ་ལག་འོ་དེ། ཏོག་དེ་རེད་ཟེར་ཞིམ་པོ་རེད། ཏོག་དེ་ཞིམ་པོ་རེད་ད། ཟ་མེད་ད་གིན་མ་གནམ་ཐང་ཟ་ཡིན་པ། ཁོ་ཟ་ཡ་ར་མེད་ད་ཟ་ཡིན། ཁོ་རྒྱག་དེ་ཤི། ཁོ་དེ་བྷི་རེ་ཌི་ཡག་པོ་འདུག་དེ་ཀེག་དེ་ཞིམ་པོ། ཁོ་ནི་ཡག་རེད་བླུགས་ས་ཁྲ་བ་དེ། བོལ་དེ། རེད་ད། ཁོང་ཚོ་ད་ལྟ་མགྱོགས་པོ་བཀག་སོང་། རང་མེད་ཤ་ཁྲ་མེར་འདོད་ཤིན་ཅུ་རེད། ཨོ་སི་སང་ཅི་སི་ཀ་ཨ་རེ་བཞིན་སླེབས་སོང་། ཁོ་རོ་ཙེ་རང་མ་སོང་སོང་། ངམ་འདྲ་ལོ། ཇོ་པའི་ཐ་མ་དོན་ངམ། ཇོ་པའི་ཐ་མ་དོན་ངམ་འདི་ཇོ་ཡ། ལེན་ཌིང་གི་ཤི་ཏི་ཤ་ན་སོ་དེ་དེར་དོན་དེ་རན་ཝེ་ཅུན་ཅུ་ཡོད་ན་ཧ་ཤི། ཨ་ལེ་ལེ་ཅན་ཕ་བེར་ད། ཚ་བེར། ནེགསི་བྷས་དུ་འགྲོ། ད་དེ་ཡིན་ནོ་ཡིན་ནི་ལ་ཤོ་ལེ་ཡི་ཕན་ཆེ། बहुत ठंडा लग रहा है। जल्दी आओ, बहुत ठंडा लग रहा है, लस बाप। इसका, हाँ, लो, बस, बस। आंग मारा गाड़ी। गाड़ी नीचे चल ले से। ये ना? रे। नीचे दी ना? འདི་དང་སྒེར་ཡི་ཕག་དང་། ཡ་ཀལ་མི་ཊོན་ལེ་ས་སོ་ཨ་ཡ། आपको पता है किसी को कहाँ जाना है? चलो, अभी बोला ना, बुद्धा टेम्पल के पास में रुको बस, वहीं रोक दो, ठीक है? आपको पता है? बुद्धा टेम्पल के पास हम लोग रूम है, अभी फोन करें वो लड़का। अच्छा, रूम है वहाँ? हाँ, हाँ। होटल है? मंदिर के पास। होटल? हाँ। हाँ, होटल मुझे पता है। होटल नहीं, नहीं, होटल नहीं है। वो मंदिर है ना, मंदिर के पास है। बुद्ध टेम्पल के पास चलो ना। बाप रे। ཀལ་མན་ཌུ་ལ་ས་སོ། ད་བུ་སོང་སེ་ལ་ས་ཆ། एक बार ट्राई तो कर सकते हैं। पता है क्या करना है? पता है क्या करना है? कुछ नहीं करना है, इसका एक इलाज है। मैंने उससे पूछा कि जो कंपनी में बेटा है। ལགས་སོ། ཡ་ལགས་སོ་དེ། ཨ་མ་ས་བི་རེ་ཤི་ཀ། ད་ཀལ་མན་ཌུ་ལ་ས་ཡིན་འདུག་བྱས། ཆུ་ཚོད་ག་ཚོད་རེད་ད་ཀུན། ཆུ་ཚོད་ག་ཚོད་ལས་བཞི་དང་ལྔ་བ་ཏག་ཏག་ལས་བཀའ་བརྒྱུད་དགོན་པར་རུམ་དཔེ་ཡག་པོ་ཞིག་འདུག་བཀའ་བརྒྱུད་དགོན་པར་གེ་སར་དེར་ཤག།